རྫིག་ཉམས་སྟོན་སྟངས་འདྲ་ག་འདྲས་འདུག་འདི་པར་དེ་ཁ་སང་ངོ་དེབ་ཀྱི་ནང་ལ་བཞག་ནས་ག་བ་ཡིན་ཧ་གོ་མཁན་ཨེ་ཡོད་ཟེར་དྲིས་ཡིན་ཏེ། ཕལ་ཆེར་མེད་པའི་བཟོ་འདྲ་བ་འདུག་ད་དེ་རིང་ངས་ངོ་སྤྲོད་ཅིག་ཞུ་ཡ་ཡིན། དེ་ཞུ་ཡ་གི་ཆེད་དུ་ལམ་འགག་གི་པར་དེ་ཚོ་མ་བཞག་ན་དེ་ཞུ་ལོང་ཟིག་ཡོང་གི་མི་འདུག་འགྲེམས་སྟོན་ཁང་དེ་ནི་ཨ་རིའི་ཝི་ཇི་ནི་ཡ་གི་ཝི་ལན་སི་པེ་སི་གི་འགྲེམས་སྟོན་ཁང་གི་མིང་དང་ས་ཆ་གི་མིང་གཅིག་གྱུར་ན་མེད་འགྲོ་བསམ་གི་འདུག་གནའ་སྔ་མོ་ཝི་ཇི་ནི་ཡའི་མངའ་སྡེའི་རྒྱལ་ས་བྱས། དེང་སང་འགྲེམས་སྟོན་ཁང་བཟོས་ནས་འཛམ་གླིང་གི་འགྲེམས་སྟོན་ཁང་གསོན་པོ་དང་ཆེས་གཞི་རྒྱ་ཆེ་ཤོས་ཡིན། རྒྱ་ཁྱོན་ཨེ་ཀར་300་ཡས་མས་ཅིག་ཡོད་ཟེར་ནས་སྐད་གྲགས་ཆེན་པོ་འདྲ་ཅིག་འདུག་དེ་ཅིག་ཕྱིན་པ་ཡིན། ང་བསྡད་ས་ནས་མར་ལྷོ་ཕྱོགས་ལ་ཆུ་ཚོད་3་ལྷག་ཙམ་ཅིག་མོ་ཊ་བཏང་ནས་འགྲོ་དགོས་ཀྱི་འདུག་འགྲོ་མཁན་གྱི་མི་ཧ་ཅང་གི་མང་པོ་འདུག་ད་དེ་ལས་དུས་རབས་18་པའི་སྐབས་ཀྱི་ད་ཨ་རིའི་གི་མི་གི་སྤྱི་ཚོགས་ཀྱི་འཚོ་བ་སྐྱེལ་སྟངས་ད་གསོན་པོ་ཅིག་དེར་ལྟ་ཡོད་སྲིད། འགོ་བཙུགས་ཡ་འདྲ་བོ་དེ་ཕལ་ཆེར་དེ་རེད་ཤག་1690་སྐོར་ཡ་བཟུང་། བོད་ལ་ཆ་མཚོན་པ་ཡིན་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་དབང་བསྒྱུར་ནས་མདོ་ལྟ་བུའི་ཁ་ལོ་འདྲ་བོ་ཅིག་ཡིན་ས་རེད། དེ་ནས་དུས་རབས་20་པའི་ནང་ལོགས་ལ་ད་འགྲེམས་སྟོན་ཁང་འོག་ལ་ཕར་འཕོ་འགྱུར་བྱས། སྐབས་དེ་དུས་ཀྱི་རྒྱལ་ས་དེ་ད་ལྟ་རྒྱལ་ས་རི་ཆི་མོན་ཟེར་དེ་ལ་ཚུར་སྤོས་འདུག་བ། མངའ་སྡེ་གི་ད་སླེབས་འགྲོ་བྱེད་ཀྱི་ཡོད་རེད། འདིའི་དོང་ལམ་དེ་བརྒྱུད་ནས་ཕར་ཕྱིན་པ་ཡིན་ན། འགྲེམས་སྟོན་ཁང་ཡང་ན་རྒྱལ་ས་རྙིང་པ་དེ་ལ་སླེབས་འགྲོ་གི་འདུག་དེ་ལ་ཡང་འཁྲིས་དེ་བ་ལ་མོ་ཊ་བཞག་ནས་ཡུལ་སྐོར་སྣེ་ཤན་བརྒྱུད་ནས་སོང་བ་ཡིན་ན་པེ་ཤག་སྤྲད་ནས་སྣེ་ཤན་རྒྱབ་གཉེར་གླས་ནས་འགྲོ་ཡ་འདུག་ཨ་ནི་སོ་སོ་སྒེར་ཕྱིན་པ་ཡིན་ན་དེ་ག་རེད། ང་ཚོ་སྒེར་མོ་ཊ་བཏང་ནས་དེ་ནས་ཕར་ཕྱིན་ནས་ད་དེ་འགྲེམས་སྟོན་ཁང་གི་གྲོང་ཁྱེར་དེ་གི་མཐའ་འདྲ་བ་ཅིག་ལ་སླེབས་འགྲོ་གི་འདུག་ད་དེ་ཚོ་ཚང་མ་དེ་འགྲེམས་སྟོན་ཁང་ལ་བརྩི་འགྲོ་གི་ཡོད་ས་རེད། ཁང་པ་དེ་འདྲ་རེ་རེ་གི་ནང་ལོགས་ལ་ཧ་ལམ་འགྲེལ་བཤད་རྒྱབ་མཁན་མི་རེ་རེ་དུས་རབས་18་པའི་ཆས་སྤྲས་ནས། དུས་རབས་18་པའི་སྣོད་ཁབ་ཅིག་དེ་གི་ཆ་ཚང་བསྒྲིགས་ནས་བསྡད་འདུག་བ། ད་དེ་སེང་རེང་སེང་ལས་ལྟད་མོ་ལྟ་མཁན་མི་ཡར་འགྲོ་མཁན་བརྒྱ་མར་འགྲོ་མཁན་སྟོང་། རྫོགས་ཡས་སྐད་མི་འདུག་ང་ཚོ་མོ་ཊ་དེ་དུ་བ་བཅས་ལས་ལམ་ཁ་གི་ཟུར་ལ་བཞག་ནས་དེ་གོམ་པ་བརྒྱབ་ནས་ཡར་ཕྱིན་ཡིན་པ། ཐད་ཀར་བཏང་མཁན་དེ་གི་ཚང་མ་དུས་རབས་18་པའི་ཆས་རེད། ཐད་ཀར་ད་ལྟ་དེ་གི་འཁོར་ལོ་དེ་གི་ཚང་མ་སྐབས་དེ་དུས་ཀྱི་དེ་རེད་འདུག་བ། ད་གསོན་ཉམས་ལྡན་པ་ཟེར་དེ་ཡིན་ས་རེད། གསོན་པོ་ཟེར་ཡ་དེ་དེ་འདྲའི་གོ་དོན་ཡིན་ས་རེད། འགྲེལ་བཤད་རྒྱབ་མཁན་མི་ཚང་མ་དུས་རབས་18་པའི་ཆས་སྤྲས་འདུག་ད་ཁང་པ་དེ་གི་ནང་ལོགས་ཕྱི་ལོགས་ཚང་མ་དུས་རབས་18་པ་དེ་རང་འཇགས་བཞག་ཡོད་རེད་བ། གང་ལྟར་1600་གི་སྨད་ནས་700་ནང་ལོགས་ཀྱི་ཨ་རི་གི་སྤྱི་ཚོགས་ཀྱི་འཚོ་བ་སྐབས་དེ་དུས་ད་འདི་རྒྱལ་ས་ཡིན་ས་རེད། མངའ་སྡེ་དེ་གི། ཁ་སང་ངས་པར་བརྒྱབ་ས་དེ་དེ་རེད་འདུག་གོ་ཝར་ནར་གི་དེ་ཡིན་དུས་ད་ལྟ་ཡང་ཁོ་ཚོ་ཕོ་བྲང་ལབ་འདུག་པེ་ལེ་སི་ཟེར། ཨ་རི་ནང་ལོགས་པེ་ལེ་སི་ཟེར་དེ་ཞེ་དྲག་ཉུང་ཉུང་རེད་བ། ཨ་རིའི་སྲིད་འཛིན་ཁང་པ་ལ་ཝའིཊ་ཧའུ་སི་ཕོ་བྲང་ག་རེ་ཟེར། ཁང་པ་དཀར་པོ་ལབ་དགོས་རེད། ད་ང་ཚོ་བོད་པ་ཕོ་བྲང་གི་ལབ་བསྡད་པ་རེད་མ་གཏོགས། དེ་སྐབས་དེ་དུས་ཀྱི་དཔེ་སྐྲུན་ཁང་ཅིག་རེད་ཤག་པར་བརྒྱབ་ས་ཅིག་དེའི་ནང་ལོགས་ལ་སྐབས་དེ་དུས་ཀྱི་ད་པར་ག་འདྲ་སེ་རྒྱག་གི་ཡོད་མེད་ཀྱི་པར་ཆས་དེ་གི་ཚང་མ་ལྟ་ཡ་འདུག་ད་དེ་གི་ལམ་ཁ་དེ་ཚོ་གི་ཟུར་རིང་ཟུར་ལ་ལམ་ཁ་གཅིག་མ་རེད་གཉིས་མ་རེད། ད་གྲོང་ཁྱེར་ཅིག་རེད་བ། ས་ཨེ་ཀར་300་གི་རྒྱ་ཁྱོན་ཡོད་རེད་བ། ཚང་མ་ད་འགྲོ་ཐུབ་ཡ་སྐད་མི་འདུག་གནད་འགག་ཆེ་ཡ་ཆེ་ཡ་ན་ཁ་ཤས་ཁ་ཤས་ལས་སོང་ནས་གང་ལྟར་ད་ལྟ་ཁ་པར་ནང་ལྟ་ཡ་ཡོད་རེད་བ། དེ་ལྟ་འོང་དུས་མ་ཡོད་གཞི་མ་ཟིན་ཟིན་ཚེ་གོམ་པ་ཁྲི་གཅིག་ལྷག་ཙམ་ཅིག་འགྲོ་འདུག་ད་དེ་ཚོ་དེ་ཟ་ཁང་ཅིག་གི་རྟགས་རེད་ཤག་སྐབས་དེ་དུས་ཀྱི་ཟ་ཁང་ཚོང་ཁང་དེ་ནས་ཆང་ཁང་གཞས་ཞབས་བྲོ་རྒྱབ་ས། ད་ཁོ་གྲོང་ཁྱེར་ཅིག་མངའ་སྡེ་ཅིག་གི་གྲོང་ཁྱེར་ཅིག་ཡིན་དུས་ཆ་ཚང་ཡོད་རེད་བ། ཨ་ནི་མི་འདུ་འཛོམས་བྱེད་ས་འདྲ་བོ་དེ་ཟོམ་འདྲ་དེ་གི་དེ་ཁོ་ཚོའི་ཆང་དང་འབར་རྫས་ལ་སོགས་པ་དང་སྐབས་དེ་དུས་ཀྱི་ཅ་ལག་ཁུ་ས་འདྲ་ལྟེ་བ་ཅིག་རེད་འདུག་གང་མཐོང་ཟེར་གི་མ་རེད། བརྙན་ཡིག་ཏུ་དེ་འདྲའི་གི་ཟབ་རྒྱག་ཁུ་ས་ལ་སོགས་པ། ད་དུས་རབས་18་པ་1600 700་ནང་ལོགས་ཀྱི་ཨ་རི་ནང་ལོགས་ཀྱི་ཁང་པ་དང་བཟོ་བཀོད་དང་དེ་རེད། ཁྲིམས་གཅོད་བཏང་ས། སྐད་སྒོ། དེ་གི་དེ་འདྲའི་བྱས་ནས་བཞག་བཞིན་འདུག་བ། ཁ་སང་ངས་པར་ད་ནི་མགོ་ལ་ཡོད་མེད་དེ་ད་ཁོ་ཚོ་གི་གོ་ཝར་ནར་ཟེར་གི་རེད་བ། མངའ་སྡེ་དེ་གི་དཔོན་པོ་བསྡད་ས་བྱས། དེ་ཕར་མཐའ་འདྲ་ཅིག་འདུག་བསམ་སོང་། ཕལ་ཆེར་ཕ་གི་རེད། དེ་དེ་གི་མདུན་ཐང་འདྲ་བོ། འོ་དེ་འདྲ་དཔེ་རྒྱ་ཆེན་པོ་འདུག་བ། ལྕང་མ་གི་གསེང་ལ་མེ་སོ་རྒྱབ་སྦྲ་ནག་ནང་ལོགས་ལ། འདི་ཡུལ་སྐོར་སྤྲོ་འཆམ་ཡོང་མཁན་ཕལ་ཆེ་བ་ད་95%ཅིག་མི་དཀར་པོ་ཡིན་པའི་བཟོ་འདྲ་བོ་འདུག་ཨ་ནི་གཡས་གཡོན་ལ་ད་གྲོང་གསེབ་ཟེར་དགོས་ར་ག་ད་སྤྱིར་བཏང་གི་སྡེ་མང་པོ་འདུག་བ། དེ་གའི་ཡོང་གི་ཡོད་ས་རེད། ཕལ་ཆེ་བ་དེ་ཕྱི་ལོགས་ནས་ཡོང་རྒྱུ་རེད། ཤིན་ཏུ་དུས་རབས་18པའི་མེ་མདའ་དེ་འདྲའི་ཚ་ཁ་བཏགས་གི་འདུག་ང་ཚོ་བོད་ལ་བོད་མདའ་ཟེར་གྱི་ཡོད་དེ་འདྲ་བོ་འདུག་ད་སྐབས་དེ་དུས་ཀྱི་ལན་ཁྲུང་མེ་མདའ་ཆུང་ཆུང་། དེང་སང་ཡང་འདི་དགའ་རོགས་བེད་སྤྱོད་ཡོད་པའི་བཟོ་འདྲ་བོ་འདུག་དགའ་རོགས་རྒྱབ་ཡ་འདུག་རྒྱག་གི་འདུག་བ། ཁ་ཤས་ཀྱིས་ཉོ་ནས་ཚ་ཁ་བཏགས་རྒྱག་གི་འདུག་དེ་ནས་དེ་ཡང་མཐའ་ལ་ཕྱིན་པ་ཡིན་ན་དེ་ཁ་ལག་ཟ་ས་ཟ་ཁང་། ཡུལ་སྐོར་སྤྲོ་འཆམ་མང་པོ་ཡོང་གི་ཡོད་པ་ཡིན་ཙང་དེ་ཡར་ཙམ་མཐའ་དུ་བ་འདུག་ཁ་ལག་ཡག་པོ་འདུག་དེ་ནས་གནམ་གཤིས་སྐྱིད་པོ་ས་སྐྱིད་པོ། ཨ་རི་གི་རྒྱལ་ས་ཌི་སི་ནས་མར་ཕྱིན་པ་ཡིན་ན་ཆུ་ཚོད་3ཙམ་ཅིག་ཡིན་ས་རེད། ཝེ་ཇི་ནི་ཡ་གི་ད་ལྟའི་རྒྱལ་ས་རི་ཆི་མོན་ནས་ཕར་བལྟས་ཚེ་རེད་ཤག་ད་དེ་ཁོ་རང་ཚོ་གི་སྣེ་ཤན་གྱི་དཔེ་ཆ་དེ་ཁྲིད་འགྲོ་ས་དེ་ནས་ཕར་ཕྱིན་པ་ཡིན་ན་དང་པོ་ས་ཁྲ་དེ་གི་ལྟ་དེ་ནས་དེ་ཊི་ཀ་ཊི་དེ་ཉོ་ཚར་བ་ཡིན་ན་བྲག་མགོ་ལོགས་ལ་ཀར་ཌི་འདྲ་བོ་ཅིག་བཏགས་ནས་དེ་ནས་ཁོ་ཚོ་ཁྲིད་འགྲོ་གི་འདུག་བ། འགྲེལ་བཤད་བརྒྱབ་ནས། ད་ཁང་པ་དེ་འདྲའི་ལྟད་མོ་འདུག་ཁོ་ཚོ་འགྲེམས་སྟོན་ཁང་ཡང་འདུག་ཨོ་འགྲེམས་སྟོན་ཁང་དེ་ཚོ་ནས་འགྲོ་གོམ་པ་རྒྱབ་འགྲོ་བསྡད་ཡ་རེད། ད་དེ་ངས་ཀྱག་ཀྱག་ཅན་གསར་འགོད་པ་དེ་ཚོ་དེང་སང་ལག་པ་གཡུག་སྟངས་དེ་འདྲ་རེད་ཟེར་ནས་ངས་ཆོབ་ལངས་བསྡད་པ་རེད་བ། འོ་དེ་དེ་ར་བཞག་གི་འདུག་ད་དེ་ནས་ང་ཚོ་ཝེ་ཇི་ནི་ཡ་བེ་ཆི་ཟེར་ས་དེར་མར་འགྲོ་བཞིན་པ། དེ་ནས་མར་སྐར་མ་30ཡས་མས་ཀྱི་འགྲོ་དགོས་ས་རེད། དོང་ནང་མར་འཛུལ་འགྲོ་དུས་དེ་སྒང་དུ་རྒྱ་མཚོ་རེད་བསྡད་པ་རེད། མཐའི་རྒྱ་མཚོ་གི་ཚོགས་ལམ་འདྲ་བོ་ཅིག་འོག་ལ་མར་འཛུལ་འགྲོ་ཡ། ཐག་རིང་པོ་འདུག་དེ་ནས་སྒང་ནས་འགྲོ་ཡ། ཟམ་པ་དེ་ཚོ་དཔེ་རིང་པོ་འདུག་ད་རྒྱ་མཚོ་ནང་ཕར་འགྲོ་དགོས་རེད་བ། ཝེ་ཇི་ནི་ཡ་ལ་ད་དགོང་དག་འདྲ་བོ་ཅིག་ཉིན་གུང་ཡར་ཡོལ་ཚེ་དེ་ནས་ཕར་འགྲོ་ཡིན་པ། ད་ད་ལྟ་དེ་ཚོ་ཚང་མ་ཡིན་ཡང་དེ་ང་དེ་ཝེ་ཇི་ནི་ཡ་རེད། ཝེ་ཇི་ནི་ཡ་བེ་ཆི་ལ་དེ་ནས་ཕར་ཕྱིན། ཞེ་དྲག་འགྲོ་དགོས་མི་འདུག་གནམ་གཤིས་ཡང་ལྟད་མོ་ལྟ་བཞིན་འགྲོ་ན་སྐྱིད་པོ་འདུག་ད་དེ་བེ་ཆི་ལ་སླེབས་ནས་མགྲོན་ཁང་གི་སྒེའུ་ཁུང་ནས་མར་ལྟ་དུས་མཚོ་འགྲམ་ཁོ་ཚོ་དེ་འདྲའི་བསྡད་འདུག་བ། དེ་མར་ལྷོ་ཁུལ་ངོས་དེ་ཡིན་ས་ཡོད། ད་སྒེའུ་ཁུང་ནས་མར་བལྟ་རུ་བ་དེ་བྱང་གི་ངོས་དེ་ལ་ཡང་ཡར་ཁ་ལོག་ནས་ཅིག་མ་བརྒྱབ་ན་ཆ་ཚང་བ་འདྲ་ཅིག་ཆགས་ས་མ་རེད་ཟེར། དཔེ་བེ་ཆི་རྒྱ་ཆེན་པོ་རིང་པོ་འདུག་སྤྱིར་བཏང་ཝེ་ཇི་ནི་ཡ་བེ་ཆི་དེ་ཏོག་ཙམ་སྐད་གྲགས་འདུག་བ། དེ་བེ་ཆི་གི་ཟུར་ལ་ད་གོམ་པ་རྒྱབ་ས། དེ་ནས་རྐང་ག་རི་ཞོན་ནས་འགྲོ་ས་ད་དེ་འདྲའི་ལོགས་ཀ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 ་འདུག་རྒྱ་མཚོ་དེ་ནས་ད་མཐའི་རྒྱ་མཚོ་དེ་རེད་བ། མོ་ཊ་འདྲ་བཏང་མཁན་དེ་ཁོ་རང་ཚོ་ལས་བྱེད་ཡིན་ས་རེད་མ་གཏོགས་སྤྱིར་བཏང་མི་གི་ལྟར་འཁོར་ལོ་བཏང་ནས་འགྲོ་ཆོག་གི་མི་འདུག་བྱེ་མ་ག་ལ། ད་དགོང་དག་གི་པར་རེད་ཤི། དེ་དགོང་དག་ཚེ་དེར་མགྲོན་ཁང་དེ་གི་ཚོགས་ཀྱི་གྲིབ་ནག་པ་ཆུ་ལ་ཕོག་ཡོང་གི་འདུག་གྲིབ་ནག་ནག་ཤོག་རེད། གྲིབ་སྐྱེལ་རྒྱ་མོ་ཆུ་ལ་ཕོག་མགྲོན་ཁང་དེ་ཚོགས་ཀྱི་དེ་རེད། ད་ལྟའི་དགོང་དག་མི་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། བརྙན་འཕྲིན་དེ་ཡར་མགྱོགས་རུ་བཏང་ཡོད་པ་དེ་འདྲ་རེད། དགོང་དག་ས་རུབ་ཚར་དུས་ཡིན་ན་ད་མི་ཉུང་རུ་འགྲོ་ནས་གོམ་པ་རྒྱབ་མཁན་ཁ་ཤས་ཁ་ཤས། བྱེ་མ་ནང་དཀར་པོ་དེ་གི་ཕར་ཕྱོགས་གད་སྙིགས་བླུགས་ས་རེད། མཚན། ད་ཞོགས་ཀས་དེ་པར་དེ་མགྱོགས་རུ་བཏང་ཡོད་པ་རེད། ཉི་མ་ཡར་ཤར་དུས་ག་འདྲས་ཀྱི་རྒྱ་མཚོ་ནང་ཤར་གི་ཡོད་མེད་དེ། ག་ལེར་བཞག་དུས་ན་ཞེ་དྲག་མངོན་གི་མ་རེད་བ། དེ་མགྱོགས་རུ་བཏང་ཡོད་པ། ད་ཉི་མ་ཤར་ཡོང་དུས་མཚོ་འགྲམ་ལ་མར་པར་བརྒྱབ་ཡོང་དུས་མར་ལྷོ་ངོས་སུ་མར་བརྒྱབ་ཡོང་བ་རེད། མཚོ་ཁའི་དཀྱིལ་ཚ་དཀྱིལ་ཕར་འགྲོ་ས་གི་ཟམ་པ་ཟེར་གི་མ་རེད་ཅིག་འདུག་བ། དེ་འཇིག་གི་མིང་རེད་ཅིག་འདུག་དེ་ཁར་འགྲོ་ནས་ཚུར་པར་བརྒྱབ་ཡོང་འདུག་བ། དེ་ཡར་བྱང་གི་ཕྱོགས་ལ་པར་བརྒྱབ་ཡོད་པ་རེད། བེ་ཆི་དེ་གི་བྱང་གི་ཕྱོགས་ལ། ད་དེ་ཚོ་ཚང་མ་མགྲོན་ཁང་འདྲ་བོ་རེད་ཤག་འདི་དཔེ་སྐྱིད་པོ་འདུག་མཚོ་གི་ཟུར་དེ་མགྲོན་ཁང་གི་དེ་གི་རྒྱབ་ལོགས་དེ་ཟ་ཁང་དེ་དེ་འདྲ་དཔེ་འཁྲུག་པོ་འདུག་ཉིན་གུང་མཚོ་འགྲམ་གི་བེ་ཆི་བྱེ་མ་དེའི་ནང་ལ་འཁྲུག་པོ་བྱས། ས་རུབ་པ་དང་མཉམ་དུ་དེ་རྒྱབ་ལོགས་གི་ལམ་ཁ་དེ་སྲང་ལམ་དེ་ཟ་ཁང་དང་དེ་ནས་ཆང་རག་འཐུང་ས་དེ་གཞས་ཞབས་བྲོ་འཁྲབ་ས་རེད་འདུག་པ། དེ་ནི་ཕར་འཁྲུག་པོ་རེད་ཤག་ད་དེ་ཆུ་ནང་ཕར་མནར་བཞག་ཡག་གི་ཟམ་པ་དེ་གི་རྩེ་ནས་ཚུར་པར་རྒྱག་ཡོང་བ་རེད། ད་དེ་ཞོགས་ཀས་རེད་བ། ངའི་རོགས་པ་དེ་གི་དེ་ག་ཚོ་ཆོབ་ལངས་བསྡད་པ་རེད། ད་མཚོ་འགྲམ་ལ་དེ་ཚེ་འཆམ་འཆམ་འདྲ་བོ་ཅིག་མཚོ་ཟུར་ལ་བསྡད། སྐད་ཆ་འདྲ་བོ་བཤད། སྐད་ཆ་ཆོ་ཡོང་རྒྱུ་སྐད་མ་རེད། ངས་སྒྲ་མ་ཉུང་རུ་དང་སྐོམ་བཞིན་པ། འོ་རྒྱབ་ལོགས་དེ་ཚོ་དེ་མགྲོན་ཁང་རེད། དེ་ནས་ཁ་ཤར་ལ་ཕར་བལྟས་ཏེ་རྒྱ་མཚོ་ལ་ཁ་བལྟས་ཏེ་ཡོད་རེད་བ། འདིའི་ཕྱོགས་ཀྱི་རྒྱ་མཚོ་ལ་ཁ་གཏད་ས་དེ་ཚོ་དེ་བྱེ་མ་ཡོད་པ་སྦས་ཀྱི་ཟེར་དེ་རེད། དེ་ནས་ཕར་ནུབ་ལ་ཁ་གཏད་བསྡད་མཁན་རྒྱ་མཚོ་དེ་ཚོ་གི་ཟུར་དེ་ཚོ་དེ་ན་འདམ་རེད་འདུག་བ། ནམ་ར་འདྲ་བོ་རེད། བྱེ་མ་ཞེ་དྲག་མེད་མཁན་དེ་ཁྱད་པར་ཏོག་ཙམ་འདུག་ད་ཨ་རི་ཤར་ཕྱོགས་ཀྱི་མཚོ་འགྲམ་ཕྱིན་པ་ཡིན་ན། ད་མཚོ་འགྲམ་ལ་བསྡད་དགོས་རེད་བ། མང་ཆེ་བ་ཅིག་ནི་མཚོ་གི་ནང་ལོགས་ལ་བལྟས་ཚར་འགྲོ། དེ་ནས་བྱེ་མ་ནང་ལོགས་ལ་ཉི་མ་དྲོ་ནས་ཨ་ལོ་བརྒྱབ་ནས་བསྡད་བཞག་གི་འདུག་བ། ཟམ་པ་འདི་ཟུར་དུ་བ་ནི་ཉ་ཟིན་གྱི་འདུག་ཁ་ཤས་དེ་འདྲའི་ཅིག་ནི་ལངས་བསྡད་ཀྱི་འདུག་ད་དེ་གི་ཤེལ་དམ་འདྲ་ཡོད་མེད་ལྟ་དགོས་ཀྱི་རེད་བསམ་གྱི་འདུག་རྐང་པ་ལ་ཟུག་མ་ཡོང་ཆེད་དུ། ས་འོག་གི་འབམ་གཅིག་གི་འཁེགས་བཟོ་འདྲ་ཅིག་འདུག་བ། འོ་དེ་འདྲས་ཀྱི་བསྡད་ཡག་ད་སྒོར་འདྲ་བོ་པོ་སྒོར་བརླག་ཡ་འདུག་ཨ་ནི་མ་ལབ་ན་སྒལ་པ་དེ་དེ་ཚོ་ཉི་མ་གྲང་གནམ་ནང་ལ་གནམ་གྲུ་ཞིག་འཕུར་གི་འདུག་དམག་གི་གནམ་གྲུ་དམག་འཐབ་གནམ་གྲུ་འདི་དམག་མི་གི་ལྟེ་གནས་ཆེན་པོ་ཞིག་དེ་ནི་འདུག་བ། འོ་དེ་གི་མཚོ་ནང་དེ་གི་དམག་དང་འབྲེལ་བ་ཡོད་མཁན་གི་དེ་རེད། དྲན་རྟེན་འདྲ་བོ་དེ་འདྲ་མང་པོ་ཞེ་དྲག་འདུག་དེ་ནས་ཨ་རི་གི་USS་དེ་ཚོ་གི་པར་ཤེས་ན་རྩ་བ་ཟེར་ན་མི་འདུག་པར་རྫིག་པོ་ཟེར་གི་མ་རེད། དེ་འདྲ་མང་པོ་འདུག་ད། ངས་དེ་ག་ཚོ་པར་རྒྱག་ནས་USS་དེ་ནས་ཀ་ར་ཝ་ཤིང་ཊོན་དང་USS་རི་གན་དང་USS་ཅི་ཅི་ཅི་ཟེར་ཡ་ད་དེ་ནས་དམག་འཐབ་གནམ་གྲུ་འདྲ་མིན་གྱི་གྲུ་གཟིངས་ཆེན་པོ་དེ་འདྲ་ཡོད་རེད་བ། དེ་ཚོ་གི་ལྟེ་གནས་མང་པོ་ཅིག་འདིའི་གཡས་གཡོན་དེ་ལ་ཡོད་ས་རེད་བ། དེ་ཡིན་དུས་དམག་འཐབ་གནམ་གྲུ་མང་པོ་ཞིག་འཕུར་གི་འདུག་གཉིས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 ་བྱས་ནས་སྐར་མ་གསུམ་བཞི་ཙམ་སོགས་ལ་ཡང་གཉིས་རེ་ཙམ་འཕུར་ནས་དེ་སྐད་ཞེ་དྲག་འདུག་འོ་དེ་སྦས་ཀྱི་རང་ལས་དེ་ནི་འགྲེམས་སྟོན་ཁང་འགྲེམས་སྟོན་ཟེར་ཡ་ཡོད་མ་རེད་བ། ད་འདི་དྲན་རྟེན་ཟེར་གི་རེད་བ། དེ་ནི་རྒྱབ་བཞིན་འདུག་དེ་ནས་མཚོ་གི་ནང་ལོགས་ནས་དེ་གྲུ་གཟིངས་ཆེན་པོ་དེ་འདྲ་ཅ་ལག་ཁུར་མཁན་འགྲོ་བསྡད་ཀྱི་འདུག་དེ་མཚོ་ཟུར་རང་ལ་ཚུར་ཡོང་ཆོག་གི་མི་འདུག་ཞོགས་ཀས་ནམ་སེང་མ་སེང་ཡིན་ན་གྲུ་གཟིངས་ཆེན་པོ་དེ་འདྲ་ཁ་ཤས་རི་མེད་འགྲོ་བསམ་བསམ་དེ་འདྲ་རྒྱང་ནས་མཐོང་བསྡད་ཀྱི་འདུག་ལྟ་ཡ་བྱས་ན་དེ་ཁོ་གྲུ་གཟིངས་ཡིན་པ་ཧ་གོ་གི་འདུག་ད་དེ་ནས་ཡར་ལོག་ཡོང་བ་རེད། རི་ཆི་མོན་ལ་གཅིག་འགྲོ་ཡ་བཟོས། རི་ཆི་མོན་དེ་དེང་སང་གི་ཝི་ཇི་ནི་ཡ་གི་རྒྱལ་ས་རེད་བ། ཡང་མཚོ་ཟུར་རིང་སུ་ནས་ཡོང་ན་དེ་ནས་ག་ས་ག་ལ་འདུག་ཡ་སྦས་ཀྱི་དེ་འདྲ་ད། ད་ལྟ་ཝི་ཇི་ནི་ཡ་གི་ནང་ལོགས་ཀྱི་སྐུ་འདྲ་སྐད་གྲགས་ཆེན་པོ་དེ་ནི་མིང་དེ་ག་རེ་ཟེར་ལི་ཀ་རེ་ནི་ཆེ་ཟེར་ཡ་དེ་རེད། ཨ་རི་ལྷོ་བྱང་དམག་འཁྲུག་ནང་འཁྲུག་དམག་སྐབས་ཀྱི་ད་ལྷོ་ཕྱོགས་ཀྱི་དམག་དཔོན་ཡོད་ན་མེད་ན་ནི་ཟེར་བ། ཀླད་པ་མཁྲེགས་པོ་བྱེད་མཁན། སྔ་སུ་འགྱུར་བ་བཏང་གི་མིན་ཟེར་མཁན། བྲན་གཡོག་མུ་མཐུད་ཉར་གི་ཡིན་ཟེར་མཁན། ད་འཛིང་བསྡད་མཁན་གྱི་སྐད་གྲགས་ཆེ་ཤོས་དེ་ཡིན་ས་རེད། ད་འདི་གཏོར་འགྲོ་བྱེད། གཏོར་མ་བྱེད་ད་རྙོག་དྲ་ཞེ་པོ་ཅིག་ལངས་རེད་བ། དེ་གི་ངོ་རྒོལ་བྱེད་མཁན་དེ་ཚོ་གི་ཡི་གེ་འདྲ་མི་འདྲ་བྲིས་ལྕགས་དྲ་བཀོག་ད། འོ་དེ་འདྲའི་འདྲ་བོ་བྱེད་བཞིན་དུ་དེ་ཀྱི་སྟེང་ཡིན་པ་དེ་ཡང་ཡོད། རི་ཆི་མོན་ལ་ང་ཁེགས་འདུག་དེ་ནས་ཡར་ནང་ལ་ལོག་ཡོང་བ་རེད། ད་དེ་རེད། དེ་ལམ་ཁ་དེ་ཚོ་ནི་དཔེ་ལྟད་མོ་འདུག་ཨ་རི་གི་མོ་ཊ་ལམ་ཁ་དེ་དབྱི་ལན་གྱི་ས་ཆ་ཁྱོན་ཡོངས་ཀྱི་རྒྱ་ཁྱོན་ནི་ལྡབ་ག་ཚོད་ནས་གཅིག་ཆེ་རེད་ཟེར་ཅིག་བཤད་ཡོད་རེད་ད། ལམ་ཁ་དེ་གི་ག་བ་སོང་ན་ལྟད་མོ་འདྲ་འདུག་དེ་ཤིང་ནགས་ཀྱི་གསེང་ནས་ད་ལམ་ཁ་དེ་རེད་མ་གཏོགས་ཞེ་དྲག་གི་མཐོང་གི་མ་རེད། ད་རི་འདྲ་བོ་དེ་འདྲ་གི་སྤ་རོ་ནས་སོང་བ་ཡིན་ན་ཨ་རི་གི་དབུས་དཀྱིལ་དང་ནུབ་ཕྱོགས་དུ་སོང་བ་ཡིན་ན་དེ་ནས་ཡང་རི་སྒང་གོང་དེ་ཚོ་གི་གསེང་ནས་ལྗོངས་ག་རེ་ཟེར་གི་ཡུལ་ལྗོངས་རྒྱ་རིང་པོ་དེ་འདྲ་ཞེ་དྲག་དེ་མཐོང་ཡ་ཡོད་རེད་བ། དེ་ནས་ཡར་རང་ཁྱིམ་དུ་ལོག་ཡོང་བ་རེད། དེ་མང་པོ་ཞུ་ཡ་ཟེར་གི་མི་འདུག་ད་ཚང་མ་ལ་བཀྲ་ཤིས་བདེ་ལེགས།